དེ་ཡི་གནད་ཀྱིས་རླུང་བཞི་ཀའི་རྡོར་བཟླས་བྱེད་པ་ནི་སྙིང་གའི་མི་ཤིགས་པ་ལས་འབྱུང་བ་དང་འཇུག་པ་ལ་སོགས་པའི་ཚུལ་གྱིས་བྱེད་པ་ནི་བཤད་པའི་རྒྱུད་ལྷ་མོ་ཞི་ཞུ་དང་སྒྲོན་གསལ་ལས་གསུངས་ལ། དེ་ལྟར་བྱ་དགོས་པའི་རྒྱུ་མཚན་རྡོར་བཟླས་ཀྱིས་སྙིང་གའི་རྩ་མདུད་འབྱེད་པ་དང་། དེ་ཉིད་རྩ་མདུད་འབྱེད་པ་ཐམས་ཅད་ཀྱི་དཀའ་ཤོས་ཡིན་པ་དང་། དེ་འབྱེད་ནུས་ན་རྩ་མདུད་གཞན་རྣམས་དེའི་སྟོབས་ཀྱིས་འགྲོལ་བ་ལ་སོགས་པ་ངག་དབེན་གྱི་རྣམ་གཞག་རྒྱས་པ་ནི་ངོ་སྤྲོད་རིམ་ལྔ་གསལ་སྒྲོན་དུ་བཤད་ཟིན་ཏོ། དེའི་ཕྱིར་སྔར་བཤད་པའི་འོག་སྒོའི་ཕྲ་མོ་དང་སྙིང་གའི་སྔགས་ཀྱི་ཐིག་ལེ་བསྒོམས་ནས། རླུང་བསྡུ་སྟེ་འཛུད་པ་དང་ཐིམ་པར་བྱས་པའི་དབང་གིས་དགའ་བཞི་དང་སྟོང་པ་བཞིན་འདྲེན་ནུས་ཀྱང་སླར་ཡང་རྡོ་རྗེ་བཟླས་པ་བྱ་དགོས་སོ། ད་རླུང་རྩ་དབུ་མའི་གནས་གང་ཡང་རུང་བ་ཞིག་ལ་ཞུགས་གནས་ཐིམ་གསུམ་བྱས་པ་ཙམ་གྱིས་མི་ཆོག་པར། ད་སྙིང་གའི་རྩ་མདུད་གྲོལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྐབས་འདིར་སྙིང་གའི་རྩ་མདུད་གྲོལ་ཡག་གི་ཐབས་གཙོ་བོ་དེ་རྡོར་བཟླས་སོང་ཡིན་པ་རེད། འོ་དེ་འདྲ་ཡིན་དུས་ངེས་པར་དུ་ཨེ་ནི་ངག་དབེན་གསུང་རྡོ་རྗེ་རྡོ་རྗེ་བཟླས་པ་དེ་སྒོམ་དགོས་ཀྱི་རེད། དེ་ལའང་རླུང་གི་དེ་ཁོ་ན་ཉིད་དང་སྔགས་ཀྱི་དེ་ཁོ་ན་ཉིད་ཤེས་པ་སྔོན་དུ་བཏང་ནས་རྡོར་བཟླས་བྱ་བར་རིམ་ལྔར་གསུངས་པའི་དང་པོ་ནི་སྤྱིར་སྒྲོན་གསལ་དུ་བཤད་པ་ལྟར། རླུང་བཅུའི་གནས་མཐའ་དག་པ་ཤེས་དགོས་ལ། ཁྱད་པར་དུ་རླུང་རྣམས་ཀྱི་དང་པོར་སྐྱེ་བ་དང་འཆི་ཁར་སྡུད་པའི་རྩ་བའི་གནས་མཐར་ཐུག་པ་སྙིང་གའི་མི་ཤིགས་པ་ཡིན་པ་དང་། དེ་ཐིམ་ནས་འཆི་བའི་སྟོང་པ་བཞི་འཆར་བའི་ཚུལ་དང་། རླུང་རྣམས་དེར་འདུ་བ་ལ་གནས་དེའི་མདུད་པ་དབྱེ་དགོས་པ་དང་། དེ་རྡོར་བཟླས་ཀྱིས་འབྱེད་པའི་ཚུལ་རྣམས་ལེགས་པར་ཤེས་པའོ། གཉིས་པ་ནི་དབྱངས་གསལ་ལས་བཏུས་པའི་སྦྲུལ་ལ་སོགས་པའི་སྔགས་ཇི་སྙེད་ཅིག་སྔགས་མགོ་མེད་དང་མཐའ་མེད་དང་ཨེ་ནི་ག་ས་བཏུས་པ་དང་སྦྲུལ་ཞེས་ནི་བཞི་ན་སྦྱོར་རེད། སྔགས་ཇི་སྙེད་ཅིག་གསུངས་པ་ཐམས་ཅད་ཀྱི་གཙོ་བོ་ཡི་གེ་གསུམ་ཡིན་པས་སྔགས་བཟླ་བར་གསུངས་པ་ཐམས་ཅད་ཀྱི་གཙོ་བོ་ཡང་དེ་ཡིན་པ་དང་། སྔགས་བཟླས་པའི་ངེས་དོན་མཐར་ཐུག་པ་ཡང་རླུང་གི་རང་གདངས་ཡི་གེ་གསུམ་གྱི་དོན་དུ་འཆར་བའི་ཚུལ་གྱིས་ཟློ་བ་ཉིད་ཡིན་པ་དང་། བཟླས་པ་དེས་སྔགས་བཟླས་པ་གཞན་ཐམས་ཅད་ཀྱི་སངས་རྒྱས་སྲས་བཅས་ཀྱི་ཐུགས་རྒྱུད་བསྐུལ་ནས་སྒྲུབ་པ་པོ་ལ་བྱིན་གྱིས་རློབ་པའི་བྱ་བ་ཐམས་ཅད་ལྷ་དང་བཅས་པ་བྱེད་པར་གསུངས་པའི་དོན་ལ་ངེས་པ་རྙེད་པ་ཡིན་ཏེ། རླུང་གི་རྣལ་འབྱོར་འདི་ལ་རོ་རྐྱང་གི་རླུང་བསྡུ་སྟེ་བསྡུས་ནས་ཐིམ་པའི་དབང་གིས་ལྷན་སྐྱེས་བྱ་བའི་ནུས་པ་ཡོད་པར་མ་ཟད། སྔགས་བཟླས་པ་ཐམས་ཅད་ཀྱང་དགོས་པ་ལྷ་དང་བཅས་པ་འགྲུབ་པའི་ཁྱད་ཆོས་ཡོད་པས་རླུང་གི་རྣལ་འབྱོར་རྣམས་ཀྱི་ནང་ནས་རྨད་དུ་བྱུང་བ་ཡང་ཤེས་དགོས་སོ། དེ་ལྟར་རྣམ་པ་རྩ་བའི་རླུང་ཞེས་ལབ་པ་རྡོར་བཟླས་བྱེད་པའི་ཡུལ་གྱི་གནས་ནི་རླུང་དེ་རྣམས་དོན་སྟེང་ནས་རྩ་གང་གི་ནང་དུ་རྒྱུ་ཡང་རུང་། དོན་དངོས་པོ་ལ་ད་ལྟ་ལས་དང་པོ་པའི་སྐབས་ལ་རྩ་ག་ནས་རྒྱུ་གི་ཡོད་ནའི་རོ་རྐྱང་ག་ནས་རྒྱུ་གི་ཡོད་ནའི་དེ་གཡུག་བཞག་སྟེ་ཁྱད་མི་འདུག་ཨ། མོས་པ་ལ་ད་ཕྱིར་ལྡང་བ་དང་ནང་དུ་འཇུག་པའི་ཚེ་བསྡུ་བདེའི་ནང་ནས་ལྡང་འཇུག་བྱེད་པར་མོས་དགོས་ཤིང་། ད་རང་ཉིད་སྙིང་གའི་ཨ་ཐུང་ལ་ཡར་ཞུགས་པ་བཞིན་དུ་བྱས། ད་དེ་ནས་ཨེ་ནི་རླུང་སྟེང་འགྲོ་ཡིན་ནའི་རེད། འོག་འགྲོ་ཡིན་ནའི་རེད། འོ་ད་རྡོར་བཟླས་ཀྱི་དམིགས་པ་བྱེད་ཡ་དེ་ཡིན་པ་རེད། མོས་དགོས་ཤིང་། དེ་ཡང་སྙིང་གའི་བསྡུ་བདེའི་ནང་གི་མི་ཤིགས་པའི་ནང་ནས་བྱེད་པར་བསམ་ལ། གནས་པའི་ཚད་ནི་མི་ཤིགས་པའི་ནང་དུ་གནས་པར་བསམ་མོ། གནས་པའི་ཚད་ནི་ལྡང་འཇུག་གང་རུང་རེའི་ཡུན་ཚད་ཀྱིས་ཆོག་གོ། དེ་ཡང་སྔགས་དང་ཆོག་གོ་ཟེར་དེ་ལས་ཕལ་ཆེར་ད་བཤད་སོགས་རེ་པ་ར་ཅིག་ག་རེ་བྱ། ད་བཤད་དེ་ཡང་ག་དེ་ཡོད་ཙང་ཁོས་བཤད་དེ་ཁྲིད་མི་ཐུབ། ཆོག་གོ། དེ་ཡང་སྔགས་དང་སྦྱོར་ཚུལ་ནི་ཡིག་འབྲུ་བྲིས་པའི་རྣམ་པར་བྱེད་པ་མིན་གྱི། ད་འདི་འོ་ན་རྡོར་བཟླས་ཀྱི་འབྲུ་གསུམ་གྱི་ཨེ་ནི་ག་སོགས་ད་འབྲུ་གསུམ་བྲིས་པའི་རྣམ་པ་ཅན་དེ་འདྲའི་མ་རེད། ཡང་ཡིག་ཀློག་པ་ནང་བཞིན་བྱས་ནས་ཨོཾ་ཨཱཿཧཱུྃ་གསུམ། ཨོཾ་ཨཱཿཧཱུྃ་ཟེར་ཡ་དེ་བྲིས། ག་སོགས་བོད་སྐད་སྒྲ། སྔགས་ཀྱི་ག་སོགས་བོད་སྐད་སྒྲ་བརྗོད་པ་ནང་བཞིན་བྱས་ནས་རང་གི་གོ་བདེ་བའི་བཟོ་འདྲ། རང་གི་འདོན་པའི་བཟོ་འདྲ། ཡང་ན་ཅིག་བསྐྱེད་རིམ་པའི་ཡིད་བཟླས་ནང་བཞིན་བྱས་ནས་ཡིད་ཀྱིས་ཨ་ནི་སྔགས་གསུམ་པོ་དེ་བཟླས་པའི་བཟོ་འདྲ་དེ་འདྲ་མ་རེད། འོ་ན་ག་འདྲ་རེད་ཟེར་ལབ་ན། ཡི་གེ་གསུམ་གྱི་གདངས་དང་སྦྱོར་བ་ཡིན་ལ། རླུང་འབྱུང་འཇུག་གནས་གསུམ་དེ་ག་འབྲུ་གསུམ་གྱི་གདངས་སུ་ཁོ་རང་ཤར་བསྡད་པ་ཅིག་གི་བསམ་བློ་གཏང་རྒྱུ་རེད་གསུངས་ཡིན་པ་རེད། དེ་ཡང་རླུང་ལྡང་འཇུག་གནས་གསུམ་གྱི་རང་གདངས་ཉིད་དེ་གསུམ་དུ་ཤར་བར་སེམས་པའོ། འདི་ཡིད་བཟླས་སུ་སྒྲོན་གསལ་ལས་གསུངས་ཀྱང་བསྐྱེད་རིམ་པའི་ཡིད་བཟླས་དང་མི་འདྲ་བའི་ཁྱད་པར་ལེགས་པར་ཕྱེ་བར་དགོས་སོ། བསྐྱེད་རིམ་པའི་ཡིད་བཟླས་ཀྱི་ཨོཾ་ཨཱཿཧཱུྃ་འབྲུ་གསུམ་དེ་མོས་ནས་གོ་བའི་བཟོ་འདྲ་ཞིག་རེད་ཕལ་ཆེར། ད་འདི་ཕར་བཅོས་ནས་མ་ཡིན་པ་ཁོ་རང་རང་གི་ངང་གིས་འདིའི་རང་མདངས་ལ་འདི་ཡོད་བསྡད་པ་ཅིག་བསམ་དགོས་པ་ཡིན་པ་རེད། རྡོར་བཟླས་འདི་ལ་ལུས་ཀྱི་རྩ་འཁོར་གྱི་གནད་དུ་བསྣུན་པ་མེད་པར་ཁོང་པའི་ནང་ནས་འགྲོ་འོང་ཙམ་བྱེད་པའི་བཟླས་པ་བྱས་ན། ཉན་ས་དང་མཛོད་རྩ་འགྲེལ་ནས་བཤད་པའི་རླུང་དྲང་བ་དང་གཉིས་པོ་ལ་སྔགས་དང་སྦྱར་མ་སྦྱར་གྱི་ཁྱད་པར་ཙམ་ཡོད་ཀྱང་། རླུང་བསྡུ་སྟེ་ཚུད་མི་ཚུད་ལ་ཁྱད་པར་ཅི་ཡང་མེད་པས་ལུས་ཀྱི་གནད་དུ་བསྣུན་པར་དགོས་ལ། འདིར་ནི་སྙིང་གའི་གནད་ལེགས་པར་ཤེས་ནས་དེར་གཏད་དེ་བཟླ་བའོ། འདི་ལ་ཡང་རྩ་ལ་སྒོས་སུ་གསལ་སྣང་འདོན་པ། འདི་སྒོས་དེ་ག་འདྲ་དོ་དགོས་རེད་པས། འདི་ནོར་འདྲ། ས་ག་ད་ག་ན་དགོས་ས་དགོས། སྤྱི་བྱེ་བྲག་སྤྱི་སྒོས་ཟེར་དགོས་དེ་ཡིན་ས་རེད། འདི་ལ་ཡང་རྩ་ལ་སྒོས་སུ་གསལ་སྣང་འདོན་པའི་གསལ་འདེབས་མི་དགོས་ཀྱི། མོས་པ་ཙམ་གྱིས་ཆོག་གོ། གསང་གནས་ན་གནས་པའི་ཐུར་སེལ་ལ་སྟེང་གི་སྣ་སྒོར་འབྱུང་འཇུག་བྱེད་པ་གཅིག་དང་འོག་སྒོ་གཉིས་སུ་འབྱུང་འཇུག་བྱེད་པ་གཉིས་གསུངས་པའི་ཕྱི་མ་འདིའི་རྡོར་བཟླས་ཀྱང་ཆེས་ཤེས་ན་སྟེང་སྒོའི་རྡོར་བཟླས་ཀྱིས་འགྲུབ་མོད་ཀྱང་། དེ་ལ་དམིགས་ཀྱིས་བཀར་ནས་བྱེད་འདོད་ན། སྲོག་རླུང་སྟེང་གི་སྣ་སྒོར་ཕྱིར་འབྱུང་བ་ན་འོག་གི་ཐུར་སེལ་རྟགས་ཀྱི་རྩེ་ནས་ལྟེ་བའི་བར་དུ་འབྱུང་ཞིང་། སྟེང་གི་སྲོག་རླུང་སྟེང་གི་སྣ་སྒོ་ནས་ནང་དུ་འཇུག་པ་ན་འོག་གི་ཐུར་སེལ་རྟགས་ཀྱི་རྩེའི་བར་དུ་འགྲོ་སྟེ། དེ་བཞིན་དུ་དྲི་ཆེན་རྣམས། དྲི་ཆེན་གྱི་ལམ་བཤང་ལམ་ལས་ཀྱང་དེ་བཞིན་དུ་བྱེད་དོ། དེ་ལ་དྲི་ཆུའི་ལམ་ནས་རྡོར་བཟླས་བྱས་ན་རྟགས་ཀྱི་རྩེ་ནས་ནང་དུ་འཇུག་པའི་གདངས་ཨོཾ་དང་རྟགས་ཀྱི་རྩེའི་བར་དུ་ཕྱིར་འབྱུང་བའི་གདངས་ཧཱུྃ་དང་ལྟེ་བའམ་སྙིང་གར་གནས་པའི་གདངས་ཨ་ཡིག་གདངས་དང་སྦྱར་ལ་རྡོར་བཟླས་བྱའོ། འདིས་ནི་དྲོད་མྱུར་དུ་སྐྱེ་བ་ཡིན་ཏེ་དམིགས་བསལ་ཅན་གྱི་དགོས་པ་གྲུབ་ན་མ་གཏོགས་པ་འདིས་གནས་པ་ཡང་སྙིང་གར་བྱ་སྟེ། ད་དམིགས་བསལ་ཅན་གྱི་དགོས་པ་གྲུབ་ཡ་ག་རེ་ཡོད་གསུང་གི་ཡིན་ན། གཅིག་ཡོད་ཡིན་པ་རེད་པ་ད། སྙིང་གར་བྱ་སྟེ། ལམ་གཞན་ལ་བྱས་ན་ཡང་དེ་བཞིན་དུའོ། ད་དེ་ལམ་གཞན་ཟེར་བཤང་ལམ་གསུང་གི་ཡིན་ན། ཡང་ན་བུད་མེད་ཀྱི་རྟེན་བུད་མེད་ཀྱི་དབང་དུ་བྱས་ནས་གསུང་གི་ཡོད་ཡིན་ན། དེ་བཞིན་དུ་བྱའོ། དྷཱུ་ཏི་ཡར་སྣ་བྱས་ན། མི་ཤི་ཁ་ས་སྐད་བྱུང་བ་ཅི་རེད། སྐྱེས་པ་དེ་བུད་མེད་གཉིས་ཀ་ལོ། རྩ་དབུ་མའི་འགྲོ་སྟངས་དང་། དྷཱུ་ཏི་ཡར་སྣ་མར་སྣ་གང་ལྟར་རྟགས་ཀྱི་རྩེ་ལ་ཡོད་དེ་གཅིག་པ་རེད་པ་ད། དྷཱུ་ཏི་ཡར་སྣ་བྱས་ན། ཨོ་རེད། ཕྱེ་བ་ཡིན་པ་རེད། ཁ་ཕྱེ་བ། དྷཱུ་ཏི་ཡར་སྣ་བྱས་ན་བདེ་བ་ལ་ཁྱད་ཆེ་ཞིང་མར་སྣ་བྱས་ན་གཏུམ་མོ་འབར་བ་ལ་ཁྱད་ཆེ་བ་ལ། འདི་ནི་ཕྱི་མ་ལ་བསྔགས་སོ། རྡོར་བཟླས་ལ་ཡང་རིག་པ་ལ་ངར་ཐོན་པ་རྒྱུན་ལྡན་པ་མེད་ན་བྱིང་བ་འཕེལ་བར་འགྱུར་ལ། དེར་སོང་ན་སྣ་སྒོའི་རླུང་འབྱུང་འཇུག་མི་བྱེད་པ་བྱུང་ཡང་སྐྱོན་སྐྱེད་པ་མིན། ག་ད་དེ་མིན་ལར་བས། ཨ་དེ་ལ་དུ་འཁྲུག་ཤ། སྐྱོན་སྐྱེད་པ་མིན་ལ་མེད་པ་བྱས་སྐྱོན་སྐྱེད་པ་མིན་པ། འབྱུང་འཇུག་མི་བྱེད་པ་བྱུང་ཡང་སྐྱོན་སྐྱེད་པ་མིན་པ་ཡོན་ཏན་མི་སྐྱེ་བས། སྐྱོན་སྐྱེད་པ་མིན་ལ་ཟེར་ན་གོ་ཡ་ཟེར་མི་འདུག་སྐྱོན་སྐྱེད་པ་མིན་པ་ཡིག་མ་དག་རེད་ཤག་སྐྱོན་སྐྱེད་པ་མིན་པ་ཡོན་ཏན་མི་སྐྱེ་བས་བྱིང་བ་གཅོད་པ་གལ་ཆེའོ། ད་དེ་ནས་གཉིས་པ་ནི། དེ་ལྟར་རྡོར་བཟླས་བྱས་པ་ན་རེ་ཞིག་རླུང་གི་གདངས་ལ་སྔགས་སུ་མོས་པ་ཙམ་ལས་མི་འོང་ཡང་གོམས་པ། གོམས་པའི་མཐར་ཕར་ལ་མོས་པ་བྱས་པ་ཙམ་མིན་པར་ཚུར་ལ་རང་གི་གདངས་ཡི་གེ་གསུམ་གྱི་གདངས་སུ་འཆར་བས་གསུང་གི་ང་རྒྱལ་འཕོས་པར་འབྱུང་སྟེ་བསྐྱེད་རིམ་དང་འདྲའོ། འདི་ལ་ཡང་དང་པོར་སྣ་བུག་རེ་རེ་བར་རྒྱུ་བཞིན་པ་རྣམས་ལ་རྡོར་བཟླས་བྱས་པའི་མཐུས་མྱུར་བུར་མཉམ་རྒྱུར་ངེས་ཅན་དུ་ཐིམ་གྱིན་འདུག་ན་རྡོར་བཟླས་ཀྱི་རླུང་དྷཱུ་ཏིར་ཚུད་པ་ནི་ཡིན་ལ། མཚམས་དེ་ནས། འབད་པ་ཆེན་པོས་སྙིང་གའི་འབྱུང་འཇུག་ལ་དྲིལ་ན་སྐྱེད་ཆེའོ། དེ་ཡང་དང་པོར་དྷཱུ་ཏིའི་ནང་ནས་འབྱུང་འཇུག་བྱེད་པ་མོས་པ་ཙམ་པ་ཡིན་གྱི་མ། གདམས་ངག་གི་གནད་ལེགས་པར་ཤེས་ནས་གོམས་པ་བསྲིངས་ན་རླུང་སེམས་འཇུག་པ་གཅིག་པའི་གནད་ཀྱིས་དྷཱུ་ཏིའི་ནང་ནས་དངོས་སུ་འབྱུང་འཇུག་བྱེད་པ་འོང་ངོ་། དེ་བྱུང་ན་སྨྱུག་མ་ལ་སོགས་པའི་བུག་འགགས་པ་ཐུར་མས་དཀྲུགས་པས་དེ་སེལ་ནུས་པ་བཞིན་དུ། འདུས་པའི་ནང་གི་དྷཱུ་ཏིར་འབྱུང་འཇུག་གི་རྡོར་བཟླས་བསྒོམས་པའི་མཐུས་དངོས་སུ་མདུད་པ་གྲོལ་ནུས་ཏེ། སྤྱིར་དྷཱུ་ཏིའི་ནང་དུ་ཚུད་པས་མི་ཆོག་པར་སྙིང་གའི་མདུད་པའི་ནང་ནས་འགྲོ་འོང་གནས་གསུམ་བྱས་པ་གནད་ཀྱི་དོན་དུ་གཟུང་བར་བྱའོ། འབྱུང་འཇུག་གང་རུང་རེའི་ཡུན་ཚད་ཀྱི་གནས་པ་ནི་དང་པོར་ཆེད་དུ་བྱ་དགོས་ལ། དེ་གོམས་པ་ཡུན་བསྲིངས་པ་ན་མཚམས་གཅིག་ནས་ཆེད་དུ་བྱ་མི་དགོས་པར་རང་གི་ངང་གིས་གནས་པ་ཅིག་འོང་ངོ་། དེ་བྱུང་བ་ན་སླར་ཡང་གོམས་པ་བསྲིངས་པས་གནས་པ་ཇེ་རིང་ཇེ་རིང་དུ་འགྲོ། དེའི་གནད་ཀྱིས་ལྡང་འཇུག་གཉིས་ཇེ་ཐུང་དུ་སོང་ནས་མཐར་རླུང་འབྱུང་འཇུག་གི་རྒྱུ་བ་ཕྲ་མོ་ཡང་ལོག་ནས་གནས་པ་འབའ་ཞིག་པར་འགྲོའོ། དེ་ནས་གནས་པ་ཡང་རླུང་དྷཱུ་ཏིར་ཐིམ་ནས་སྟོང་པ་རྣམས་འཆར་བ་ཅིག་འོང་སྟེ། འདིར་ཡང་སྨིག་རྒྱུ་ལ་སོགས་པའི་རྟགས་རྣམས་འཆར་རོ། ད་ལུས་དབེན་ཁ་ཐུག་ལས་ད་ངག་དབེན། དེའི་ནང་ཚན་ནས་འདི་ལྟ་སྟེ་སྙིང་གའི་ག་སོགས་རེ་ཕ་གིའི་རྩ་མདུད་གྲོལ་ནས་ཐོག་མར་ད་རླུང་ཐིམ་ཡག་རུ་བྱུང་པ་ཡིན་ན། ད་སྨིག་རྒྱུ་ལ་སོགས་པའི་རྟགས་དེ་གསལ་རུ་གསལ་རུ། རླུང་འདུ་ཡག་ཤུགས་ཆེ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 ་རུ་ད་ཐིམ་ཡག་ཐིམ་ཟབ་ཤུགས་ཆེ་ཆེ་ཆེ་རུ་ད་འགྲོ་འགྲོ་ཡིན་པ་རེད། དོན་གྱི་དབང་འདི་གཟིགས་ནས། དོན་གྱི་དབང་འདི་གཟིགས་ནས། འཕགས་པ་ཡབ་སྲས་ཀྱིས་རྫོགས་རིམ་གྱི་སྐབས་ཀྱི་རླུང་གི་རྣལ་འབྱོར་བཤད་པ་ན། སྟེང་འོག་གི་རླུང་ཁ་སྦྱོར་གྱི་ནང་དུ་འཛིན་པ་མ་བཤད་པར་རྡོར་བཟླས་ཉིད་བཤད་པ་ཡིན་ཏེ། རྡོ་རྗེ་ཕྲེང་བ་ལས་ལན་དུ་མར་སྔགས་ཀྱི་དེ་ཉིད་གཅིག་པུས་འགྲུབ་ཅེས་གསུངས་པ་ཡང་དེ་ལ་དགོངས་སོ། ད་ངས་ལ་ཁ་ཆ་ལ་དེ་ནི་ཀློག་ཤོག་ཀློག་ཤོག་དེ་སེམས་དབེན་པོ་དུ་ཀློག་ཤོག་ད། དེ་ཡང་དང་པོ་རུ་དྷཱུ་ཏིའི་ནང་ནས་བྱུང་བྱུང་ད་འདི་འདྲི་བྱེད། དེ་འདྲི་བྱེད། དོན་གྱི་དབང་དུ་བྱས་ནས་འཕགས་པ་ཡབ་སྲས་དེ་འདྲི་བྱེད། གཉིས་པ་ནི། རང་ལྷར་བསྐྱེད་པ་དང་གནས་གཞན་གསུམ་ནས་ངག་དང་སྒྲ་ཡན་ལག་གི་རླུང་གི་རྡོར་བཟླས་འདི་ལ་ངག་དབེན་གྱི་སྐབས་དང་མིག་གི་མངོན་ཤེས་སོགས་སྒྲུབ་པའི་སྐབས་གཉིས་ཡོད་པ་ལས། ད་འོ་རྡོར་བཟླས་ཀྱི་དངོས་གཞི་སྒྲུབ་ཡོང་དུས་ཙང་ནས་ཨ་ནི། རླུང་ལ་དབང་དུ་བྱས་ནས་རླུང་ལ་དབང་བསྒྱུར་བའི་སྒོ་ནས་དངོས་གཞི་སྒྲུབ་པ་ཡིན་དུས་ཙང་ནས་ཁོས་ནི་ག་ས་དེ། ཁོ་རྫས་ལ་ཞེ་དྲག་མི་བརྟེན་པ་ཡིན་པ་རེད། ཕྱིའི་རྫས་ལ་ཞེ་དྲག་མི་བརྟེན་པ་ཡིན་པ་རེད། ཕྱིའི་རྐྱེན་ལ་ཞེ་དྲག་མི་ལྟོས་པའི་བཟོ་འདྲ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་མངོན་པ་མཛོད་དེ་ཚོ་ཁ་ཐུག་ནས་མིག་དང་རྣ་བའི་ག་རེ་རྣམ་ཤེས། ག་རེ་མངོན་ཤེས་བཤད་ཡོད་པ་བྱས། ལྕེ་དང་སྣ་ཤེས་ལ་ཡང་དངོས་གཞི་སྒྲུབ་ཡ་མེད་དེ་བཤད་པ་རེད། ད་ཨ་མདའ་འདི་ག་འདྲ་ད་ག་འདྲ་ཅིག་རྣམ་ཤེས་ཀྱི་བཞོན་པའི་རླུང་དབང་དུ་བྱས་པའི་སྒོ་ནས་ཨ་ནི་དངོས་གཞི་སྒྲུབ་པ་ཡིན་དུས་ཙང་ནས་དེ་དབང་པོ་ཤེས་པ་ཚང་མ་ལོག་ལ་ཡང་དངོས་གཞི་སྒྲུབ་ཐུབ་ཡ་ཅིག་ཡིན་པ་རེད། མིག་གི་མངོན་ཤེས་སོགས་སྒྲུབ་པའི་སྐབས་གཉིས་ཡོད་པ་ལས། ངག་དབེན་གྱི་སྐབས་དང་། མིག་གི་མངོན་ཤེས་སོགས་སྒྲུབ་པའི་སྐབས་གཉིས་ཡོད་པ་ལས་ངག་དབེན་གྱི་སྐབས་སུ་བྱེད་པ་ནི་སྒྲོན་གསལ་མ་གཏོགས་པ་ཡབ་སྲས་གཞུང་གཞན་ནས་གསལ་བར་མ་བཤད་ལ། སྒྲོན་གསལ་གྱི་དགོངས་པ་ནི། རྩ་བའི་རླུང་གི་རྡོར་བཟླས་ཀྱིས་མི་ཤིགས་པ་ལ་རླུང་ཐིམ་པར་བྱས་པའི་འོག་ཏུ་ལྡང་བ་ན་སྙིང་གའི་མི་ཤིགས་པ་ལ་བརྟེན་ནས་བྱེད་དགོས་པ་ཡིན་ནོ། འདི་བྱེད་པ་ལ་ཡུལ་གྱི་གནས་ནི། འབྱུང་བ་ན་སྙིང་གའི་མི་ཤིགས་པ་ལས་བྱུང་ནས། དབང་པོ་སོ་སོའི་སྒོར་འབྱུང་བ་དང་། འཇུག་པ་ན་དབང་པོ་སོ་སོའི་སྒོ་སོ་སོ་ནས་ནང་དུ་ཞུགས་ཏེ་མི་ཤིགས་པ་ལ་འཇུག་པ་དང་། གནས་པ་ན་དེར་གནས་པ་དང་། རླུང་སྔགས་སྦྱོར་ཚུལ་སོགས་ནི་སྔར་དང་འདྲའོ། དབང་པོ་གཞན་གྱི་སྒོར་བྱེད་པ་ནི་ཤེས་པར་སླ་ལ། སྣ་ཡི་སྒོར་བྱེད་པ་ལ་སྣ་སྒོར་རྒྱུ་བའི་རྩ་བའི་རླུང་མིན་པའི་ཡན་ལག་གི་རླུང་གཅིག་ནི་ཡོད་དེ། གཉིད་དུ་སོང་ནས་དབང་ཤེས་ལྔ་ཐིམ་པའི་དུས་སུ་སྣ་བུག་གི་འབྱུང་འཇུག་ནི་ཡོད་ལ། སྣ་ཤེས་ཐིམ་ན་དེ་ཡི་བཞོན་པ་ཡང་དག་པར་རྒྱུ་བའི་རླུང་ལྡོག་དགོས་པའི་ཕྱིར་རོ། དེས་ན་གཉིས་ཡོད་པའི་ཡང་དག་པར་རྒྱུ་བའི་རླུང་ལ་བསམས་ནས་བྱ་དགོས་སོ། ངེས་པར་རྒྱུ་བའི་རླུང་གིས་བཟླས་པ་བྱེད་པ་ན། ལུས་ཀྱི་བ་སྤུའི་སྒོ་ཐམས་ཅད་ནས་འབྱུང་འཇུག་བྱེད་པར་བསམ་ཞེས་རྗེ་འགོས་གསུང་ངོ་། རྩ་བའི་རླུང་ལ་རྡོར་བཟླས་བྱས་པས་སྣ་བུག་གི་རླུང་རྒྱུ་བ་བསྡུ་སྡུད་ཚུལ་ནས་ཐིམ་ན་དབང་ཤེས་ལྔ་བཞོན་པ་དང་བཅས་པ་ལྡོག་དགོས་པ་བཞིན་དུ། ཡན་ལག་གི་རླུང་གིས་རྡོར་བཟླས་བྱས་ནས་ཡན་ལག་གི་རླུང་བསྡུ་སྡུད་ཐིམ་ནའང་རྩ་བའི་རླུང་རྣམས་བསྡུ་སྡུད་ཐིམ་དགོས་སམ་སྙམ་ན། དབང་ཤེས་རླུང་གི་བཞོན་པ་དང་བཅས་པ་ཐིམ་པ་ཡིན་ལ། ཡེ་ཤེས་ཀྱི་རང་བཞིན་80འི་རྟོག་པ་རགས་པ་མ་ཐིམ་པ་གཞི་མཐུན་པ་འོང་ཞིང་། རྩ་བའི་རླུང་བཞི་བསྡུ་སྡུད་ཐིམ་ན་ཀུན་རྟོག་རགས་ཤོས་རྣམས་ངེས་པར་ཐིམ་དགོས་པས་སྤྱིར་ངེས་པ་མེད་མོད་ཀྱང་། ཡན་ལག་གི་རླུང་ཐིམ་པ་ནུས་པ་མཐུ་ཆེན་དུ་སོང་བ་ན་རྩ་བའི་རླུང་རྣམས་ཀྱང་བསྡུ་སྡུད་ཐིམ་པར་འགྱུར་རོ། ཞིབ་ཆ་ཡག་པོ་ཞེ་པོ་ཅིག་འདུག་བ། ཞིབ་ཚགས་པོ་ཞེ་པོ་ཅིག་འདུག་བྱང་སེམས་ཞུ་བ། བྱང་སེམས་ཞུ་བ་སྙིང་གར་ཕབ་ནས། སྙིང་ག་ནས་ཡན་ལག་གི་རླུང་གིས་རྡོར་བཟླས་བྱས་ཏེ་རླུང་གིས་ཡུལ་སྣང་ཁྱབ་པར་བྱས་ནས། ཡུལ་རྣམས་རང་གི་རླུང་སེམས་བདེ་སྟོང་དུ་མྱོང་བས་རང་སྣང་དུ་གོམས་པར་བྱས་ན། ཡུལ་སྣང་རབ་འབྲིང་ཐ་མ་ཐམས་ཅད་བདེ་བ་ཆེན་པོ་འབའ་ཞིག་གི་རྐྱེན་དུ་འཆར་བར་འགྱུར་རོ་ཞེས་མཁས་པ་དག་གསུང་བ་ནི་རྡོ་རྗེ་ཕྲེང་བའི་དགོངས་པ་དམ་པར་སྣང་ངོ་། དེ་ལྟར་ན་རྩ་བའི་རླུང་གི་རྡོར་བཟླས་མཐར་ཕྱིན་པའི་ཚད་ནི་སྙིང་གའི་རྩ་མདུད་ལེགས་པར་གྲོལ་བ་ཡིན་ལ། ད་དེ་འདྲ་བྱུང་ད་དངོས་གནས་རང་ད་བློ་བདེ་པོ་བྱ་རེད།